ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་རྣམ་པ་ཚོ་ལ་བཤད་ཡ་དེ། བོད་ལ་སངས་རྒྱས་ཆོས་ལུགས་ཀྱི་ལུང་གི་བསྟན་པ་ཟེར་དགོས་ཡོད་ན། བཀའ་བསྟན་གསུང་རབ་ཟེར་དགོས་ཡོད་ན། དེ་འཕེལ་རིམ་གསུམ་པའི་གོ་དེ་ཞིག་ཡོང་གི། དེ་ནི་ཚང་མས་གཟབ་གཟབ་ཉན་རོགས་གྱིས། འཕེལ་རིམ་གསུམ་པ་དེ་ག་དུས་འགོ་འཛུགས་བྱས་པ་རེད་ཟེར་ན། བོད་ཀྱི་རྒྱལ་ཐོག་37པ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ། ད་བོད་ལ་ལུང་གི་བསྟན་པའི་གི་འཕེལ་རིམ་དེ་རིག་པའི་གཞུང་ལུགས་ཀྱི་རྨང་གཞི་བརྟན་པོ་ལྡན་པའི་གི་ཐོག་ནས། ད་ལྟའི་བར་དུ་འཛམ་གླིང་ཤར་ནུབ་ཡོངས་རྫོགས་ལ་ཡང་བོད་ཀྱི་སངས་རྒྱས་ཆོས་ལུགས་ཟེར་དུས་སྐབས་ལ་ངམ་རིང་ཆོག་བསྡད་ཡག་གི་ད་རྨང་གཞི་བརྟན་པོ་ཡིན་མཁན། རིག་པའི་གཞུང་ལུགས་ཀྱི་སྒྲོམ་གཞི་ཡིན་མཁན། གཞི་ལམ་འབྲས་བུའི་གི་རྣམ་གཞག་ཆ་ལག་ཡོངས་སུ་རྫོགས་པ། ཨ་ནི་གདམས་ངག་གི་ཆ་ལག་ཡོངས་སུ་རྫོགས་པ་འདི། བྱུང་བ་དེ་བོད་ལ་ད་སངས་རྒྱས་བསྟན་པའི་གི་འཕེལ་རིམ་གསུམ་པ་ཟེར་ངོས་འཛིན་བྱེད་དགོས། དེ་ནས་འཕེལ་རིམ་གསུམ་པ་དེ་འགོ་འཛུགས་བྱེད་མཁན་གཙོ་བོ་དེ་སུ་ཆགས་བསྡད་དགོས་རེད་ཟེར་ན། ཁྲི་སྲོང་ལྡེ་བཙན་ཆགས་བསྡད་དགོས་རེད། བོད་ཀྱི་རྒྱལ་ཐོག་37པ་དེ་ཟེར། དེ་ནས་ཕྱི་ལོ་742ལོ་ཐོག་པ་འཁྲུངས་ཡིན་ས་ཡོད། ཨ་ནི་ཕྱི་ལོ་796ལོ་ཐོག་པ་ཅིག་ལ་དགོངས་པ་རྫོགས་པ་རེད། འོ་དེའི་རིང་ལ་ད་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་ཟེར་ནས་ད་དངོས་གནས་མཛུབ་བཙུགས་ས་ཡོད་ངེས་ཤིག་ད་དེ་བཙུགས་པ་རེད། དེའི་སྐབས་སུ་དེ་ནས་སངས་རྒྱས་བསྟན་པ་བཙུགས་མཁན་གྱི་ད་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐུ་ཚབ་འདྲ་བོ། གསུང་གསུང་ཚབ་འདྲ་བོ། ཐུགས་ཐུགས་ཚབ་འདྲ་བོ་དེ་སུ་ཆགས་བསྡད་རེད་ཟེར་ན། ཀུན་མཁྱེན་ཞི་བ་འཚོ་ཆགས་བསྡད། རྒྱ་གར་འཕགས་པའི་གི་ཡུལ་ལ་ཡང་མཚན་དང་སྙན་གྲགས་ཆེན་པོ་ཡོད་མཁན། ཤེས་བྱ་རིག་གནས་ལྔ་ལ་ཆགས་ཐོགས་མེད་པའི་མཁས་པ་ཆེན་པོ་ཡོད་མཁན་དེ་གདན་འདྲེན་ཞུས་བྱས་ནས། དེའི་གི་ལམ་སྟོན་གྱི་འོག་ནས་ད་བོད་ལ་དེ་ནས་བཀའ་དང་བསྟན་བཅོས་ཀྱི་གསུང་རབ་མང་པོ་བོད་བསྒྱུར་བྱས། བོད་བསྒྱུར་བྱས་པ་མ་ཟད་དེ་གའི་དེ་ཚོ་ཉམས་ལེན་བྱེད་རྒྱུ་ཡོད་ངེས། འོ་རྣམ་གཞག་དེ་དེ་བར་བྱས་ན། དེའི་བྱུང་རིམ་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར། དང་པོ་ངས་ལ་ཡ་དེ་མ་ཤེས་ཐབས་མེད་ཆགས་འདུག་ཨ་ནི་ཁྲི་སྲོང་ལྡེ་བཙན་མ་བྱུང་བའི་སྔོན་ལ། སྲོང་བཙན་སྒམ་པོའི་གི་སྐབས་སུ། བོད་ཀྱི་རྒྱལ་རབས་33པ་སྲོང་བཙན་སྒམ་པོའི་གི་སྐབས་སུ་སྤྱན་རས་གཟིགས་ཀྱི་མདོ་རྒྱུད་28བསྒྱུར་བ་རེད། གཙུག་ལག་ཁང་དུ་ལྷ་ཁང་ཁ་ཤས་བརྒྱབ་ཡོད་རེད། བལ་ཡུལ་གྱི་གཙུག་ལག་ཁང་ལྷ་ཁང་ཁ་ཤས་བརྒྱབ་རེད། ཨ་ནི་བན་དེ་གི་གཙུག་ལག་ཁང་དུ་ལྷ་ཁང་ཁ་ཤས་བརྒྱབ་པ་རེད། ཨ་ནི་དེའི་ནང་ལོགས་ནས་ཤུགས་རྐྱེན་ཆེ་ཤོས་འདྲ་པོ་དེ་སུ་བྱུང་ཡོད་རེད་ཟེར་ན། རྒྱ་ནག་གི་ཨ་ཅག་དེ་རྒྱ་འཇུག་གི་ལྷ་ཁང་། དེ་ནས་རྒྱ་སྟག་ར་མོ་ཆེ་དེ་དང་། དེ་ནས་བལ་བཟའ་ཁྲི་བཙུན་གྱི་རྒྱ་འཇུག་གི་དགའ་ལྡན་ལྷ་སའི་གི་ཇོ་བོ་ཡོད་ས་དེ་གཉིས་རེད། དེ་གཉིས་ཀྱི་ནང་ལོགས་ལ་ཇོ་བོ་རྣམ་པ་གཉིས་བཞག་བྱས། དེ་ལ་བོད་པ་སོགས་ཀྱིས་རྩ་ཆེན་པོ་ཞེ་དྲག་བྱས། གུས་ཞབས་བྱས། དད་པ་བྱས། ཕྱག་འབུལ་བྱས། མཆོད་འབུལ་བྱས། དེ་འདྲ་བྱས་པ་མ་གཏོགས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཉམས་ལེན་བཟོ་དགོས་ཡ་དང་། ཐོས་བསམ་སློབ་གཉེར་བཟོ་བཅུག་ཡ་གི་བཤད་གྲྭ་དང་། སྒྲུབ་པ་ཉམས་ལེན་བཟོ་བཅུག་ཡ་གི་སྒྲུབ་གྲྭ་ཟེར་མཁན་དེ་འདྲ་གང་ཡང་ཡོད་མ་རེད། དེ་མེད་པ་མ་ཟད། ཁྲི་སྲོང་སྲོང་བཙན་སྒམ་པོ་དགོངས་པ་རྫོགས་པའི་རྗེས་ལ་ཁོང་གི་ཚ་བོ་གུ་རུ་གོ་བཙན་གྱིས་རྒྱལ་སྲིད་བཟུང་བ་རེད། སངས་རྒྱས་བསྟན་པ་ལ་ཇུས་གཏོགས་ག་གེ་ཟིག་ཡོད་མ་རེད། བལ་བོད་གཉིས་ཀ་ལ་དམིགས་བསལ་ཇུས་གཏོགས་གང་ཡང་ཟིག་ཡོད་མ་རེད། དེ་གི་བུ་འདུས་སྲོང་མང་རྗེ་བྱུང་བ་རེད། རྟགས་ཆེན་པོ་ཞེ་དྲག་བྱུང་བ་རེད། སྲོང་བཙན་ལས་ཞེ་དྲག་རྟགས་ཆེ། ག་ཚོད་ཅིག་གི་དྲི་བ་དེ། སྲོང་བཙན་ལས་རྟགས་ཆེ་སྟངས་ག་འདྲས་ཟེར་གྱི། སྲོང་བཙན་གྱི་སྐབས་སུ་དེ་ནས་སྨད་ཀྱི་དཔལ་ཡུལ་སྡེ་ཟེར་མཁན་དེ་སུམ་པ་རིན་ཆེན་མ་གཏོགས་ཡོད་མ་རེད། དེ་ནས་འདུས་སྲོང་མང་རྗེ་གི་སྐབས་སུ་དབོན་ཞང་སྡེ་བཞི་ཟེར། དབོན་ཞང་སྡེ་བཞི་ཟེར་ན་ད་ལྟ་ལ་ཨ་མདོ་གི་མངའ་ཁོངས་ཡོད་མཁན་གྱི་དེ་ནི་གྲི་གུ་ཟེར་མཁན་བཟོ་འདྲ་པོ། དགའ་ཤ་ཟེར་མཁན་བཟོ་འདྲ་པོ། འདི་ཚོ་ཡོངས་རྫོགས་དེ་བལ་པོའི་དབང་སྒྱུར་འོག་ལ་ཚུད་པ་རེད། དེ་ཚུད་པ་དེ་ཡང་དེ་ནས་འདུས་སྲོང་མང་རྗེ་རྟགས་ཆེ་བ་དེ་འདྲ་ཡི་སྐྱེས་པ་སྐད་ཆ་མ་རེད། སུས་ག་རེ་རེད་ཟེར་ན། དེ་ང་གླིང་སྒྲུང་ནང་ལ་དཔེ་བཞག་པ་ནང་བཞིན། རི་མཐོན་པོ་བཟོ་མཁན་རི་ཕྲན་རེད། རི་ཕྲན་མེད་ན་འདྲ་འདྲ་རེད། རི་ང་ཆེ་བསམ་ན་དོན་མེད་རེད། ཆུ་ཆེན་པོ་བཟོ་མཁན་ཆུ་ཕྲན་རེད། ཆུ་ཕྲན་མེད་ན་འདྲ་འདྲ་རེད། ཆུ་ང་ཆེ་བསམ་ན་དོན་མེད་རེད། དཔོན་ཆེན་པོ་བཟོ་མཁན་བློན་པོ་རེད། བློན་པོ་མེད་ན་འདྲ་འདྲ་རེད། དཔོན་ང་ཆེ་བསམ་ན་དོན་མེད་རེད་ཟེར་བ་ནང་བཞིན། བློན་པོ་མགར་བ་གི་བུ་མགར་ཁྲི་འབྲིང་། མགར་བཙན་ཉག་མགར་ལྡོག་པ། མགར་ཡང་ཡིད་བཟང་ཟེར། སྟག་གི་བཟོ་འདྲ་པོ་དང་། གཟིག་གི་བཟོ་འདྲ་པོ་དང་། སེང་གེ་གི་བཟོ་འདྲ་པོ་དང་། དོམ་གི་བཟོ་འདྲ་དེ་རེད་ཁ་ཤས་ཡོད་ལ། དེ་སོགས་ཀྱི་རྒྱ་བོད་ཀྱི་ས་མཚམས་ལ་ལྷག་པར་དུ་མགར་ག་རེ་ཟེར་དགོས་རེད། ཁྲི་འབྲིང་དང་མགར་བཙན་ཉག་གཉིས། མི་ལོ་20རིང་ལ་རྒྱ་ནག་ཐང་གི་ས་མཚམས་ནས་དམག་རིམ་པས་བཞིན་དུ་འཛིན་བྱས་བྱས་ནས། ཨ་ནི་དབོན་ཞང་སྡེ་བཞི་ཡོངས་རྫོགས་ཡར་ལེན་པར། ཁྲི་སྲོང་ལས་མི་སྲོང་བཙན་དེ་ཞེ་དྲག་རྟགས་ཆེ་བ་ཆགས་པ་རེད། ཡིན་ན་ཡང་སངས་རྒྱས་བསྟན་པའི་གི་ཐོག་ལ་ཇུས་གཏོགས་གང་ཡང་གཟིགས་ཡོད་མ་རེད། བདག་པོ་ཡང་རྒྱག་ཡོད་མ་རེད། དགག་པ་ཡང་རྒྱག་ཡོད་མ་རེད། དེ་འདྲ་ཡིན་ཙང་ནས་ཁོང་རྣམ་པ་རྟགས་ག་ཚོད་ཆེ་ན། བོད་པའི་གི་ཆོས་ལུགས་ཀྱི་ཐོག་ལ་མཛད་རྗེས་བཞག་བཞག་ཡོད་ལོ་རྒྱུས་གང་ཡང་ཡོད་མ་རེད། ད་ཁོང་གི་བུ་ཁྲི་ལྡེ་གཙུག་བརྟན་ཟེར་མཁན་དེ་བྱུང་བ། ཁྲི་ལྡེ་གཙུག་བརྟན་ལ་ཡོངས་གྲགས་མི་རྒྱལ་པོ་མེས་ཨག་ཚོམ་ལབ་དེ་རེད། མེས་ཨག་ཚོམ་གྱི་སྐབས་སུ་དེ་ནས་ཅི་ས་སྲོང་བཙན་ཁོ་རང་གི་བུ་ཁྲི་སྲོང་ལྡེ་བཙན་ལ་ཆོས་ལུགས་ཀྱི་བག་ཆགས་དང་འདྲ་མ་སོང་ན་ཆེན་པོ་ཅིག་སེམས་ལ་གོས་ཡ་དེ་ག་རེ་བྱས་ནས་གོས་པ་རེད་ཟེར་ན། དེ་ནས་བོད་ཀྱི་རྒྱལ་ཐོག་36པ་དེ་ ཁྲི་ལྡེ་གཙུག་བརྟན་ག་ས་སྐྱེས་པ་རེད་ཅེ་ན། ཁྲི་ལྡེ་གཙུག་བརྟན་ལ་ཆོས་ལུགས་ཀྱི་བག་ཆགས་གཏིང་ཟབ་པོ་དེ་འདྲ་ཆགས་ཡ་ད་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། སྔོན་གྱི་ཕ་མེས་ཡང་མེས་ཀྱི་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། སྤྱན་རས་གཟིགས་ཀྱི་མདོ་རྒྱུད་21བོད་སྐད་ཐོག་ལ་བསྒྱུར་ཡ་དེའི་གི་སྒང་ལ་ཡ། དེ་ནས་དེའི་སྒང་དུ་འདྲ་མ་སོང་ན་དེ་ནས་སངས་རྒྱས་ཀྱི་སྐུ་རྩ་ཆེན་པོ་ཁ་ཤས་ཡོད་ལ། དེ་ཚོ་ལ་དད་པ་དོ་སྣང་བྱེད་ཡ་དང་ཕ་གི་རིགས་ལ་ཡང་ཁོ་མཐོང་ཆེན་བརྩི་ཡ་དེ་མ་གཏོགས། ཨ་ནི་སངས་རྒྱས་ཆོས་ལུགས་ཀྱི་དགེ་མཚན་དང་གཞི་ལམ་འབྲས་བུའི་རྣམ་གཞག་གལ་ཆེ་གི་མ་རེད། ཁོང་ལ་ད་དེ་ནང་པའི་གི་ཆོས་ལུགས་ཀྱི་བག་ཆགས་གཏིང་ཟབ་པོ་བྱུང་ངེས་ཤུགས་རྐྱེན་ཤུགས་ཆེན་པོ་སྤྲད་ཀྱི་རེད། སུས་སྤྲད་རེད་ཟེར་ན། ཡང་རྣམ་པ་ཚོ་དེ་དྲན་གྱི་རེད། འདི་གི་མི་ཤེས་ཀྱི་ཤེས་ཀྱི་རེད། དྲན་གྱི་རེད། ངས་འདི་ཚོ་གང་ག་རྒྱལ་རབས་ལོ་རྒྱུས་གང་ག་ལ་ཁུངས་ནན་པོའི་ལུགས་སུ་བྱས་ནས་བཏོན་ནས་བཤད་དགོས་མ་གཏོགས། ངས་ད་ག་ཟིག་བྱས་ནས་ཁྱོད་རྣམ་པ་ལ་ཞུ་གི་མེད། བག་ཆགས་འཇོག་མཁན་གཙོ་བོ་སུ་རེད་ཟེར་ན། རྒྱ་ནག་ནས་ཡར་བྱང་ཆུབ་ཀྱི་བག་ཆགས་རེད། རྒྱ་ནག་ནས་ཡར་བག་ཆགས་ག་འདྲ་བྱས་ནས་ཁེལ་བ་རེད་ཟེར་ན། ཁོང་གིས་སྐབས་དེ་དུས་ཡང་ཐང་རྒྱལ་རབས་དང་བོད་རྒྱལ་རབས་མུ་མཐུད་ནས་དམངས་ཁྲོད་རབ་དང་རིམ་པ་བྱེད་བསྡད་ཀྱི་ཡོད་རེད། དམངས་ཁྲོད་བྱེད་ཀྱི་བྱེད་ཀྱི་ལ་ཡང་ཕར་ཚུར་ལ་ཅིག་དང་ལེགས་བཤད་དང་ག་རེ་ཟེར་དགོས། འཚམས་འདྲིའི་ཡི་གེ་དེ་འདྲའི་ཕོ་ཉ་ཡང་སེ་ཡང་སེ་འགྲོ་བསྡད་དགོས། འགྲོ་བསྡད་པ་མ་ཟད། ཁྲི་ལྡེ་གཙུག་བརྟན་གྱི་ཨ་མ་ཨ་ནི་དེ་འབྲོ་བཟའ་ཁྲི་མ་ལོད་ཟེར་མཁན། ད་འབྲོ་བཟའ་ཁྲི་མ་ལོད་ཟེར་མཁན་དེ་བོད་པའི་བུད་མེད་ཀྱི་ནང་ལོགས་ནས་ད་ལོ་རྒྱུས་དང་ཁུངས་ནང་བཞིན་སུ་གཅིག་བྱུང་མྱོང་ཡོད་མ་རེད། སྔ་ཕྱི་བསྡོམས་པས་དེ་ནི་ལོ་20ཙམ་མ་ཟིན་ཅིག་བོད་ཀྱི་སྲིད་དབང་ཟིན་པ་རེད། ཡིན་པ་དེ་དང་པོ་དེ་ཁོ་རང་གི་ག་རེ་ཟེར་དགོས་རེད། བུ་གི་སྐབས་སུ། གཉིས་པ་དེ་ཁོ་རང་གི་བུ་མ་ཚར་གྲོངས་འགྲོ་དུས་བུ་གི་བུ་ཁྲི་ལྡེ་གཙུག་བརྟན་སྐབས་སུ། དེ་ཚོ་སྤུ་གུ་ཆུང་ཆུང་རེད་འོང་དུས་སྐབས་ལ་ཆབ་སྲིད་འགན་གང་ག་ཁོང་གིས་བཞེས་པ་རེད། འོ་སྐབས་དེ་དུས་ཁོང་གིས་རྒྱ་ནག་ནས་ཡར་མནའ་མ་ཅིག་བླངས་པ་རེད། མནའ་མ་དེ་གི་མིང་ལ་ཇིན་ཞི་ཀོང་ཇོ་ཟེར། བོད་ལ་ཀོང་ཇོ་སྔ་ཕྱི་གཉིས་བྱུང་ཡོད་པ་རེད། ཇིན་ཞི་ཀོང་ཇོ་མནའ་མ་བླངས་བྱས་སྐབས་དེ་དུས་རྒྱ་ནག་གི་ཐང་རྒྱལ་རབས་ཀྱི་རྒྱལ་པོ་སུ་རེད་ཟེར་ན། བོད་པའི་ལོ་རྒྱུས་ཐོག་ལ་རྒྱ་ཡ་ཙི་རྒྱལ་མོ་ཟེར་ལ། རྒྱ་ནག་ཁོ་རང་ཚོའི་ཡིག་ཚང་ལ་ཝུ་ཙི་ཐན་ཟེར་བྲིས་ཡོད་རེད། དེ་རྒྱ་ཡིག་ཏོག་ཙམ་ཤེས་མཁན་དང་རྒྱ་གི་ལོ་རྒྱུས་ཏོག་ཙམ་ཤེས་མཁན་གྱིས་ཝུ་ཙི་ཐན་གོ་མ་མྱོང་བ་དཔེ་སྲིད་གི་མ་རེད། ཐང་རྒྱལ་རབས་ལ་རྒྱལ་རབས་24བྱུང་བ་རེད། སྤྱི་ལོ་614ཡས་མས་ནས་འགོ་བཙུགས་ས་དེ་ནས་སྤྱི་ལོ་907གི་བར་ལ་ད་མི་ལོ་300ཙམ་མ་ཟིན་ཅིག་གི་ནང་ལོགས་ལ་རྒྱལ་རབས་24བྱུང་བ་རེད། ཅེས་དེའི་ནང་ནས་ཕལ་ཆེར་རྒྱལ་རབས་དྲུག་པ་བདུན་པ་ཟིག་ས་དང་དེ་ངས་རྒྱལ་རབས་ག་རེ་ཡིན་པ་གསལ་པོ་ཟིག་ངས་ཁ་ཐུག་མ་ཀློག་ཐུབ་ལབ་ཐུབ་གི་མི་འདུག་ཝུ་ཙི་ཐན་ཟེར་མཁན་དེ་རེད། ཝུ་ཙི་ཐན་ཕ་སེམས་ལ་དགའ་པོ་ཞེ་དྲག་བྱུང་བ་རེད། བོད་པའི་མནའ་མ་བླངས་ཡོང་དུས་སྐབས་ད་བོད་ཀྱི་མཐའ་མཚམས་ཀྱི་རྙོག་དྲ་དེ་ཆུང་རུ་འགྲོ་གི་རེད་སོང་། ཡིན་ན་ཡང་མནའ་མ་སྤྲད་ཡ་ཁས་ལེན། མནའ་མ་མ་སྤྲད་པའི་སྔོན་ལ་ཡང་བསྐྱར་དམག་འཁྲུག་ལངས་བྱས་ནས་བོད་རྒྱ་གཉིས་བར་མཚམས་ལ་དམག་འཁྲུག་རྒྱག་ལོ་ལྔ་དྲུག་ཙམ་འགོར་སོང་། ད་དེ་འདྲས་ཤི་མི་དགོས་པ་ཅིག་མཐའ་མ་དེ་དེ་ནས་ཇིན་ཞི་ཀོང་ཇོ་མནའ་མ་སླེབས། མནའ་མ་སླེབས་པའི་སྐབས་ལ་ཁོང་གི་ཆ་རོགས་ཟེར་དགོས་ན་རོགས་པ་ཟེར་དགོས་ན་གཡོག་པོ་དང་གཡོག་མོ་དང་ཞབས་ཕྱི་དང་འདྲ་མི་འདྲ་མང་པོ་ད་མི་བརྒྱ་ཕྲག་ལྷག་ཙམ་མཉམ་དུ་སླེབས་ཡོད། དེའི་ནང་ལོགས་ནས་ད་ཁོང་ལ་ཞབས་ཕྱི་ལས་བློན་པོ་ཤན་ཅིག་ཅིག་ཡོད། དེའི་མིང་ལ་འབའ་ཏན་ལབ་པ་རེད། འབའ་ཏན་དེ་རྒྱ་ནག་དེ་དུས་ནས་ཁོ་ཤེས་ཡོན་དང་སློབ་སྦྱོང་ངེས་ཅན་ཡོད་མཁན་ཅིག་རེད། སངས་རྒྱས་ཆོས་ལུགས་སྐོར་ལ་ཤེས་ཡོན་ངེས་ཅན་ཡོད་མཁན་ཅིག་རེད། ཁོང་སླེབས་པ་རེད། དེ་ནས་ཁོང་བོད་ལ་ཡར་སླེབས་ཚར་བའི་གི་རྗེས་ལ་ཡར་དེ་ཁོང་གི་ལ་བུ་ཅིག་སྐྱེས། བུ་དེ་ནི་མིང་ལ་སང་ཤི་ལབ་པ་རེད། བོད་ཡིག་ནང་ལ་སང་ཤི་ཟེར་བྲིས་ཡོད་དེ། ས་ང་ཇ་སང་ཆ་གི་ཤ་ང་ཤི་ཡི་གོ། འོ་དེ་བོད་པའི་གི་སྦ་བཞེད་ནང་ལ་སང་ཤིའི་སྐོར་དེ་ཡང་ནས་ཡང་དུ་སླེབས་བསྡད་ཅིག་རེད། ཡང་ནས་ཡང་དུ་སླེབས་བསྡད་དེ་ག་རེ་རེད་ཟེར་ན། བོད་པའི་གི་ལོ་རྒྱུས་ཐོག་ལ་ཕ་ཚ་མ་རྒྱུད་ཡོངས་རྫོགས་རྒྱ་རིགས་ཡིན་པ། བོད་པའི་གི་བློན་པོ་ལོངས་མྱོང་མཁན་ལོ་རྒྱུས་ཐོག་ལ་རྐང་གཅིག་ཡོད་དེ་སང་ཤི་རེད། ཨ་ནི་བྱས་ཙང་ཁོ་ལ་བུ་སང་ཤི་ཞེས། སང་ཤི་སྤུ་གུ་ཆུང་ཆུང་སྒང་ནས་པ་ཕའི་ལམ་སྟོན་གྱི་སྒོ་ནས་སངས་རྒྱས་ཆོས་ལུགས་ལ་དད་པ་དང་དོ་སྣང་དང་ཡིད་ཆེས་ཆ་འཇོག་ཙམ་མ་ཟད་པ། ཨ་ནི་སངས་རྒྱས་ཆོས་ལུགས་ཀྱི་གཞུང་ལུགས་ཡང་ངེས་ཅན་ཞིག་ཤེས་དགོས། ཨ་ནི་བྱས་ཙང་སང་ཤི་གིས་དེ་ནས་སངས་རྒྱས་ཀྱི་ཆོས་ལུགས་ཟེར་མཁན་དེ་སྐུ་འདྲ་གཅིག་པོ་གཅིག་མ་ཡིན་པ་དང་། དེ་ནས་གསུང་དེ་ཚོ་ཐོས་བསམ་ཉམས་ལེན་བཟོ་རྒྱུ་ཡོད་པའི་རྣམ་གཞག་དེ་ཚོ་བཤད་པ་མ་ཟད། རྒྱ་ནག་ནས་དེ་དུས་སྐབས་ནས་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་ཆགས་ཚར། རྒྱ་ནག་གི་ཞན་ཙང་དེ་ཚོ་སླེབས་བྱས་ནས་སྡེ་སྣོད་གསུམ་གྱི་རྣམ་གཞག་དེ་ཚོ་གྲ་རྒྱས་པོ་ཡོད་དེ། བྱས་ཙང་དེའི་གི་ཤུགས་རྐྱེན་གྱི་འོག་ནས་ད་འབའ་ཏན་ལ་དེ་ནས་སངས་རྒྱས་ཆོས་ལུགས་ཀྱི་ཤེས་ཚད་ཡོད་རེད། དད་པ་དོ་སྣང་ཡོད་རེད། བྱས་ཙང་དེའི་གི་བརྒྱུད་ལམ་གྱི་ཐོག་ནས་དེ་ནས་དེ་དང་ཇིན་ཞི་ཀོང་ཇོ་གཉིས་ཀྱི་ཤུགས་རྐྱེན་འོག་ནས་ཁྲི་ལྡེ་གཙུག་བརྟན་ལ་ད་ནང་ཆོས་ཀྱི་བག་ཆགས་གཏིང་ཟབ་པོ། ནང་ཆོས་ཀྱི་བག་ཆགས་གཏིང་ཟབ་པོ་སླེབས་དགོས་ཡ་གི་འགྲེལ་ཤོག་ནས་རྒྱུ་མཚན་དེ་རེད། དགའ་ཤོས་ནི་ག་རེ་ཡོད་རེད་ཟེར་ན། སྐབས་དེ་དུས་བོད་རྒྱ་ཆེ་མང་ཚོགས་ཡོངས་རྫོགས་བོད་ཀྱི་ཆོས་ལུགས། གཡུང་དྲུང་བོན་གྱི་ཆོས་ལུགས་ལ་དད་པ་དོ་སྣང་བྱས་པ་མ་གཏོགས་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་ དོ་སྣང་བྱེད་མཁན་དེ་ཉུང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 ་མ་གཏོགས་ཁ་སྐད་ཡོད་ལ་མ་རེད། དད་པ་བཟོ་ན་གཞི་ལམ་འབྲས་བུའི་རྣམ་གཞག་སྦྱང་ས་ཅིག་ཡོད་ལ་མ་རེད། དེ་ནི་ཇོ་ཤཱཀ་ནང་བཞིན་ཆེན་པོའི་བཟོ་ཡག་ཟེར་མ་གཏོགས་དེ་ནི་སྦྱང་བའི་ཕྱིར་ཡོད་ལ་མ་རེད། བརླག་གི་མཁས་ཆེ་ཡོད་ལ་མ་རེད། དེ་ནས་བྱས་ཙང་རྒྱ་ཆེ་མང་ཚོགས་གཡུང་དྲུང་བོན་ལ་དད་པ་ཆེན་པོ་ཡོད་རེད། བོན་པོའི་གི་བླ་ཆེན་དེ་ཚོ་དེ་ནས་ཧ་ཅང་གི་དེ་རེད། ང་ཚོ་ཆོས་ལུགས་ཁག་ཡོངས་རྫོགས་ད་ག་ཆོས་ལུགས་དེ་ག་ཚད་མཛད་རྗེས་ཆེན་པོ་དང་དར་རྒྱས་ཆེན་པོ་ཞུས་ན་ཆོས་ལུགས་ཀྱི་མི་སྣ་དེ་ཚོ་དེ་ནས་ཞེ་པོ་ཅིག་གི་སྤོབས་པ་ཆེན་པོ། ཨ་ནི་གཟི་བརྗིད་ཆེན་པོ། དེ་ནས་ད་ཞེ་ས་མ་ཤེས་ན་ང་རྒྱལ་ཆེན་པོ་ཡ་མེད་ཚ་པོ། དེ་འདྲའི་ཆགས་འགྲོ་དེ་ཆོས་ཉིད་ཀྱི་རང་བཞིན། དཔེར་ན་དུས་རབས་15་16་གི་ནང་ལོགས་ལ་རོམ་གྱི་རྒྱལ་ས་ལ་དེ་དུས་ཡེ་ཤུ་གི་ཆོས་ལུགས་ནང་ལོགས་ནས་ཀེ་ཏོ་ལིག་ཆོས་ལུགས་དང་དར་རྒྱས་ཧ་ཅང་ཆེ་བའི་གི་སྐབས་སུ། དེ་ནས་ཡེ་ཤུ་གི་བླ་མ་དེ་ཚོ་དབང་ཡ་ཚ་ཐག་ལ་ཆེ་ནས་རྒྱ་ཆེ་མང་ཚོགས་འུ་ཐུག་དགོས་ཡ་གི་གནད་དོན་མང་པོ་བྱུང་བ་རེད། ཆོས་ལུགས་ཟེར་མཁན་དེ་ག་བ་ཡིན་ན་ད་ག་རང་རེད། ཆོས་ལུགས་མགོ་བོ་ཐོན་འགྲོ་དེ་ག་ལ་ཆོས་ལུགས་དབང་འཛིན་མི་སྣ་དེ་ཚོ་དེ་ནས་དབང་ཡ་ཞེ་དྲག་ཆགས། དེ་འདྲ་གི་བྱས་ཙང་བོན་པོའི་བླ་མ་དེ་ཚོ་ཡོན་ཏན་ཆེན་པོ་བྱས། ཨ་ནི་མཛད་འཕྲིན་རྒྱས་པོ་བྱས། དེ་འདྲ་གི་ཐོག་ནས་རྒྱལ་སྲིད་ཀྱི་ཐོག་ལ་ཇུས་གཏོགས་བཟོ་ཞུས་ན་དེ་ནས་རྒྱལ་པོའི་བཀའ་རྒྱ་བཟོ་མ་ཐུབ་པའི་གནད་དོན་དེ་འདྲ་བྱུང་བསྡད་དེ། ད་རྒྱལ་པོས་དེའི་ཐོག་ནས་ལ་སེམས་པ་འུར་བྱས་ཙང་ད་བོན་པོ་གི་བླ་མ་དེ་ཚོ་མཁས་པ་ཆེན་པོ་བྱས། དེ་ནས་རྒྱ་ཆེ་མང་ཚོགས་ཀྱི་དད་པ་དོ་སྣང་ཆེན་པོ་བྱས། ཁོང་རྣམ་པ་ཡིན་ན་ད་ཁ་གཏད་གཅོག་མཁན་གཞན་དག་མེད་པ་ཡིན་ཙང་ནས་སྤོབས་པ་ཆེན་པོ་བྱས། དེ་འདྲའི་གི་ཐོག་ནས་དེ་ནས་ག་རེ་ཟེར་དགོས་རེད། ཁྲི་ལྡེ་གཙུག་བརྟན་འདས་པ་མ་འཁོར་བའི་གནད་དོན་མང་པོ་བྱུང་ཚར། བྱས་ཙང་དགའ་ཕྱོགས་ནས་དེ་གཉིས་ལ་བལྟས་ཡོད་ཅེས་བྱས་ནས་ཁྲི་ལྡེ་གཙུག་བརྟན་གྱི་བསམ་བློའི་ནང་ལོགས་ལ་ད་སངས་རྒྱས་ཀྱི་ཆོས་ལུགས་འདི་བོད་ལ་སྤེལ་ཐུབ་ན་བསམ་པའི་གི་བསམ་བློ་དེ་ཤུགས་དྲག་པོ་ཞེ་དྲག་བྱུང་བ་རེད། ད་དུང་དེ་ལས་དེ་ནི་ཤུགས་ཆེ་ཆེ་བ་ཅིག་ག་རེ་ཤུགས་ཆེན་པོ་བྱུང་བ་མ་ཟད་ད་ག་རེ་ཟེར་དགོས་རེད། སོ་བཞི་ཟེར་མཁན་དེ་ཕལ་ཆེར་ཨ་ནི་ཕྱི་ལོ་728་ཡས་མས་ཅིག་གི་ལོ་ལ་དེ་ནས་རྒྱ་ནག་ནས་མར་ལ་སངས་རྒྱས་ཀྱི་ཆོས་ལུགས་ཀྱི་གསོལ་རས་ལེགས་པོ་དེ་འདྲས་ཡ་རག་ཡག་ཆེད་དུ་བཏང་བ་རེད། གཏོང་དགོས་ཡ་དེ་སང་ཤི་གི་པཱ་ལགས་འབའ་ལྡན་གྱི་ལམ་སྟོན་འོག་ནས། དེ་ནས་རྒྱ་ནག་ལ་སངས་རྒྱས་ཀྱི་ཆོས་ལུགས་ཀྱི་བརྒྱུད་ལུགས་མང་པོ་ཡོད་རེད། དཔེ་ཆ་དེ་འདྲས་མང་པོ་ཡོད་རེད། མཁས་པ་མང་པོ་ཡོད་རེད། དེ་འདྲས་ཀྱི་ཤུགས་རྐྱེན་ལ་བརྟེན་ནས་འདི་བཻ་རོ་ཙ་ན་མ་རེད། དེ་གི་རོགས་པ་དེ་སུ་རེད། འདི་ཐོ་ཅིག་བྲིས་བྲིས་མ་སོང་། སྦ་གསལ་སྣང་། སྦ་གསལ་སྣང་ཁོང་གཉིས་བཏང་པ་རེད། ཁོང་གཉིས་མ་གི་འགྲོ་དུས་ག་ལ་སྐབས་དེ་དུས་རྒྱ་ནག་ལ་སུ་ཡོད་རེད་ཟེར་ན། ང་ཚོ་བོད་པའི་གི་སྦ་བཞེད་ནང་ལ་ཡང་སེ་ཡང་སེ་སླེབས་བསྡད་ཡག་གི་ཨ་ནི་ཀིན་ཧ་ཤང་ཟེར་མཁན་དེ་རེད། ཀིན་ཧ་ཤང་ཟེར་མཁན་དེ་ང་ཚོ་བོད་ཡིག་གི་ཐོག་ལ་བྲིས་སྟངས་གནའ་སྔ་མོའི་རྒྱ་གི་སྐད་དེ་བོད་སྐད་ཐོག་ལ་ཇི་མ་ཇི་བཞིན་མ་ཞུས་པ་ཡིན་ན། ཡང་ན་གནའ་སྔ་མོའི་གི་རྒྱ་སྐད་དང་ད་ལྟའི་གི་བར་རྒྱ་སྐད་ལ་འགྱུར་བ་ཆེན་པོ་འགྲོ་ཡོད་རེད། འོ། གང་ཅི། སྦ་བཞེད་ནང་ལོགས་ལ་ཀིན་ཧ་ཤང་ཟེར་བྲིས་ཡོད། དེ་འདྲ་ཀིན་དེ་དེ་རེད། རྒྱ་དེ་རིང་ཁ་སང་གི་ལོ་དུར་ཅིན་རེད། ཅིན་ཟེར་མཁན་དེ་གསེར་གྱི་སྐད་དེ་ཅིན་ཟེར་མཁན་ཅིག་ཡོད། ཅིན་རྒྱལ་རབས་ཅིན་དེ་རེད། ཅིན་ཧོང་ཧྲང་ཟེར་མཁན་དེ་རྒྱ་ནག་ལ་མཛད་འཕྲིན་རྒྱས་པའི་སྐབས་ཅིན་ཧོང་ཧྲང་ཟེར་མཁན་དེ་དེ་རེད། མི་ཁུངས་བྱས་ན་ཀོ་རི་ཡ་གི་མི་ཞིག་ཀོ་རི་ཡ་གི་མི་ཡིན་པ་མ་ཟད། སྐབས་དེ་དུས་ཀྱི་ཀོ་རི་ཡ་གི་རྒྱལ་པོ་གི་རྒྱལ་སྲིད་གསོ་ཡོད་པའི་ནང་ལོགས་ནས་རྒྱལ་སྲིད་ཆུ་བ་དེ་རེད། དེ་ཆུ་དེ་ནས་རབ་ཏུ་བྱུང་བྱས། དེ་ནས་རྒྱ་ནག་ཚུར་ལ་ཁྲིད་ཡོང་མཁན་བྱུང་། ཨ་ནི་ཆོས་ལ་མཁས་པ་ཆགས་པ་མ་ཟད། དེ་ནས་ཉམས་ལེན་གྱི་ས་ལམ་རྟོགས་པ་མཐོ་པོ་ཐོབ། མངོན་ཤེས་ཡོང་མཁན་ཆགས། རྒྱ་ནག་ལ་ད་སྐད་གྲགས་ལ་དེ་བྱས་ནས། བླ་མ་མངོན་ཤེས་ཅན་ཟེར། ང་ཚོ་བོད་པའི་གི་སྦ་བཞེད་ནང་ལོགས་ལ་ཁོང་གི་སྐོར་ཡང་སེ་ཡང་སེ་ལ་ཁོ་ལ་མངོན་ཤེས་ཡོད་ར་དེ་ཚོ། ཨ་ནི་ད་དང་པོ་མི་དེ་གི་ལོ་རྒྱུས་ལོ་འདི་ཚོ་ཕར་ཤེས་ཆོག་ད་དེ་ཨ་ནི་ཕལ་ཆེར་སྤྱི་ལོ་680་ལོ་ཡས་མས་ཅིག་ལ་འཁྲུངས་པ་རེད། དེ་ནས་སྤྱི་ལོ་756་ལོ་དེ་འདྲས་ཅིག་ལ་དགོངས་པ་རྫོགས། དེ་རྒྱ་ནག་ལོ་རྒྱུས་ཐོག་གྲགས་ཆེན་པོ་ཡིན་པ་མ་ཟད། ང་ཚོ་བོད་པའི་གི་དེ་སྦ་བཞེད་ནང་ལ་ཡང་སེ་ཡང་སེ་སླེབས། བྱས་ཙང་དེའི་གི་བླ་མ་དེ་རྒྱ་ནག་ལ་མཛད་པ་འཕྲིན་ལས་རྒྱས་པ་མ་ཟད། དེ་ནས་ཕལ་ཆེར་ཕྱི་ལོ་740་ཡས་མས་ཅིག་གི་རྗེས་ལ་དེ་ནས་ཉི་ཧོང་ལ་སོང་། རི་པིན་ལ་སོང་། རི་པིན་ལ་སོང་བྱས་ནས་ལ་དེ་ནས་རི་པིན་ལ་སངས་རྒྱས་ཀྱི་བསྟན་པ་ད་འགོ་འཛུགས་བྱེད་མཁན་དེ་ཁོང་རེད་ཟེར་ནས། ད་དེ་རི་པིན་གྱི་ཇ་པན་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཧ་ཅང་གི་གྲགས་ཆེན་པོ་རེད་ཟེར། དེ་བླ་མ་དེ་ད་ག་ཙམ་མ་རེད། རྩ་ཆེན་པོ་ཞེ་པོ་ཅིག་ བྱས་ཙང་ཟངས་ཤིང་དང་དེ་ནི་སྦ་གསལ་སྣང་གཉིས་ཐང་རྒྱལ་རབས་ལ་འགྲོ་དུས་སྐབས་སུ་བླ་མ་དེ་མཇལ་བྱས། དེ་ནས་བླ་མ་དེས་མངོན་ཤེས་ཀྱིས་གཟིགས་ནས་མ་འོངས་པ་ལ་ད་ཁྱོད་ཚོ་གི་རྒྱལ་སྲིད་འདི་འདྲ་འདི་འདྲ་ཆགས་ཀྱི་རེད་ཟེར་ནས་ལུང་བསྟན་དེ་འདྲ་གནང་ཞུས་ཟེར་ཡ་དེ་སྦ་བཞེད་ནང་བྲིས་པ་རེད། རྒྱ་གི་ལོ་རྒྱུས་ནང་ལ་ཁོ་ལ་མངོན་ཤེས་ཐོགས་པ་ཡོད་མ་རེད་ཟེར་མཁན་དེ་བྲིས་པ་རེད། ཨ་ནི་བྱས་ཙང་ཁོང་གི་ལམ་སྟོན་འོག་ནས་མ་གི་ནས་གསོལ་རས་གླེགས་བུ་དེ་དུས་སྐབས་ལ་ཧ་ལམ་པོ་ཏི་34་བྲིས་པ་རེད། པོ་ཏི་34་ལ་དེ་ཁྱིམ་ཚང་བཟོ་འདྲ་ཡིན་ས་རེད། གང་ཅི་སྡེ་34་ཁུར་ནས་སླེབས་པ་རེད། འོ་བྱས་ཙང་ང་ཚོ་བོད་པའི་གི་ནང་ལོགས་ལ་ག་རེ་ཟེར་དགོས་རེད། སངས་རྒྱས་བསྟན་པའི་རྨང་གཞི་བརྟན་པོ་བཙུགས་ཡག་གི་དང་པོ་རྒྱུ་རྐྱེན་ཉི་མ་མ་ཤར་བའི་སྔོན་ནས་ལ་ཤར་རི་སྔོན་ལ་སླེབས་པ་ནང་བཞིན་དེ། དེ་ནས་ཁྱོད་ཚོ་ནི་དཔེ་ཆ་ལྟ་མྱོང་མཁན་དེ་ཚོ་དཔེ་ཆ་དཔེ་བཞག་ན་ཡག་གི་རེད། འགྲེལ་པ་དེ་ས་ནང་ལོགས་ལ་ཞོ་ལོ་གྲས་ཟེར་མཁན་ཅིག་ཡོད། གྲས་ཟེར་མཁན་དེ་ག་རེ་རེད་ཟེར་ན། ང་ཚོའི་ཐམས་ཅད་མཁྱེན་པ་ཉིད་གསུམ་གྱིས་སྒྲིབ་པའི་བུད་ཤིང་བསྲེགས་པ་ཞེས་པའི་མེ་འབྱུང་བའི་སྔ་ལྟས་ལ་གྲས་འབྱུང་བ་དང་འདྲ་བ་ཡིན་པས་ཞོ་ལོ་གྲས་ཟེར་ནས་དཔེ་བཏགས། ཨོ་བྱས་ཙང་ང་ཚོའི་ཤིང་ནགས་ཀྱི་གསེབ་ལ་ཤིང་རིགས་ཅིག་ཡོད་ལ། ཤིང་དེ་ཚོ་ཨ་ནི་ལྷགས་པ་གི་དུས་སུ་ཕར་བརྡར་ཡོང་དུས་ཀ་བརྡར་བརྡར་ཡོང་དུས་ཀ་ལ་ཚ་པོ་ཆགས་གྲས་སླེབས་པ་རེད། དེ་གྲས་དེ་ཆེན་པོ་ཆགས་ཡོང་དུས་ཀ་ལ་འབར་འབར་དེ་ཤིང་ནགས་གང་ག་ཚིག་འགྲོ་རེད་དེ། ཨོ་བྱས་ཙང་མེ་མ་འབྱུང་བའི་སྔ་ལ་གྲས་འབྱུང་བ་ནང་བཞིན་གྱི་བོད་ལ་སངས་རྒྱས་ཀྱི་བསྟན་པའི་རྨང་གཞི་བརྟན་པོ་དེ་མ་ཚུགས་སྔོན་ལ་དེ་ཚུགས་ཡག་གི་རྒྱུ་རྐྱེན་གྱི་བཟོ་འདྲ་པོ། མེ་འབྱུང་བ་ལ་དང་པོ་གྲས་འབྱུང་བའི་དཔེ་བཟོ་འདྲ་པོ་དེ་ག་ནས་བྱུང་བ་རེད་ཟེར་ན། རྒྱ་ནག་གི་ཀིང་ཧང་ཤང་ནས། ཀིང་ཧང་ཤང་གི་ཤུགས་རྐྱེན་ལ་བརྟེན་ནས་བྱུང་བ་རེད། དེ་ལ་བརྟེན་བྱས་ནས་ད་བོད་ལ་ཨ་ནི་རྒྱ་ནག་ནས་ཡར་གསོལ་རས་གླེགས་བམ་ཁྱེར་སླེབས་པ་རེད། ཨ་ནི་བོད་རང་གི་དེ་སྔའི་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ཡོད་ལ། ཡིན་ན་ཡང་དེ་ཚོ་མར་བཤད་ཐུབ་མཁན་དང་ཉན་ཐུབ་མཁན་དང་བཤད་ས་ཁོར་ཡུག་དེ་སྡིངས་ཆ་ཁ་ཤས་ཀྱིས་བཀྲི་ཐུབ་ཡོད་མ་རེད། བཀྲི་ཐུབ་ཡོད་མེད་ལ་མ་ལྟོས་པ་དེ་ནས་མདོ་ཚུར་བསྡུས་བཞག་ན། ཨ་ནི་ཁྲི་ལྡེ་གཙུག་བརྟན་གྱིས་སངས་རྒྱས་ཀྱི་ཆོས་ལུགས་དེ་གལ་ཆེན་པོ་ཞེ་པོ་གཟིགས་ལ། གཡུང་དྲུང་བོན་གྱི་ཆོས་ལུགས་དེ་བསམ་བློའི་ནང་གལ་ཆེན་པོ་རེད། དེ་ནས་ཆབ་སྲིད་ཀྱི་གནས་བབ་འོག་ནས་ད་སངས་རྒྱས་ཀྱི་ཆོས་ལུགས་འདི་གལ་ཆེན་པོ་ཞེ་དྲག་བཟོ་ཡག་གི་འགོ་འཛུགས་བྱས་པ་རེད། དེ་འདྲའི་འགོ་འཛུགས་བྱས་པ་ལ་བརྟེན་ནས་དེ་ནས་ཁྲི་སྲོང་ལྡེ་བཙན་ལ་དེ་གི་ཤུགས་རྐྱེན་དེ་ཆེན་པོ་ཆགས་པ་རེད། ཁྲི་སྲོང་ལྡེ་བཙན་ཕྱི་ལོ་642་དུ་བ་ཡར་མི་བྱས་ལ་འཁྲུངས་པ་རེད། དེ་ནས་ཁོ་རང་པ་ཕ་ཁྲི་ལྡེ་གཙུག་བརྟན་དེ་ཕྱི་ལོ་704་ལོ་ལ་འཁྲུངས་ཡོད་ས་རེད། ཕྱི་ལོ་755་ལོ་གྲོངས་པ་རེད། བྱས་ཙང་ཁྲི་སྲོང་ལྡེ་བཙན་འཁྲུངས་ནས་ད་ལོ་དེའི་བར་དུ་742་ནས་755་བར། དེ་ནས་ལོ་12་13་གྱི་པཱ་ལགས་འདུག་བྱེད་ཡ་བྱུང་། མྱང་འདས་བྱེད་ཡ་བྱུང་། ཨོ་དེའི་གི་རིང་ལ་བྱས་ཙང་པཱ་ལགས་ཀྱི་བསམ་བློའི་གི་འདོད་པ་ག་རེ་ཡིན་པ་དེ་ཚོ། བྱུང་སོང་མ། ཨོ་ཡེ་ཤང་ཅེ་ཡང་ཅི་དེ། ཨོ་བྱས་ཙང་དེ་ནས་སངས་རྒྱས་ཀྱི་ཆོས་ལུགས་ལ་དད་པའི་བག་ཆགས་དེ་འདྲས་བྱས་ནས་ཆགས་པ་རེད་མ་གཏོགས། ཁྲི་སྲོང་ལྡེ་བཙན་གྱིས་སངས་རྒྱས་ཀྱི་ཆོས་ལུགས་ཀྱི་གཞི་ལམ་འབྲས་བུའི་གི་རྣམ་གཞག་གཞི་ཡི་རྣམ་གཞག་ལ་དགེ་མཚན་ག་འདྲ་ཡོད་རེད། ལམ་གྱི་རྣམ་གཞག་ལ་དགེ་མཚན་ག་འདྲ་ཡོད་རེད། འབྲས་བུའི་རྣམ་གཞག་ལ་དགེ་མཚན་ག་རེ་ཡོད། དེ་འདྲའི་རྣམ་གཞག་ཁ་སྐད་ཅིག་འཆད་ཀྱི་ཡོད་མ་རེད། ཨ་ནི་པ་ཕ་གིས་སངས་རྒྱས་ཆོས་ལུགས་རྩ་ཆེ་གལ་ཆེ་བཟོ་དེ་དེ་ཡི་ཤུགས་རྐྱེན་ལ་བརྟེན་ནས་ཁོ་རང་བསམ་བློའི་ནང་ལོགས་ལ་སངས་རྒྱས་ཀྱི་ཆོས་ལུགས་དེ་རྩ་ཆེ་གལ་ཆེ་ཞེ་དྲག་བྱས་ཏེ་པ་ཕ་གི་ཞེན་ར་བྱས་ནས་བྱས་པ་རེད། དེའི་སྒང་ལ་ཡང་ཁོ་ལ་ཤུགས་རྐྱེན་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ཁྲི་སྲོང་ལྡེ་བཙན་སྤུ་གུ་ཆུང་ཆུང་གི་གོང་ལ་ལྟ་མཁན་སྐྱོང་མཁན་དང་ད་རོགས་པ་བྱེད་མཁན་ཟེར་དགོས་ཀྱི་ཡོད་ན་འདྲ། ད་འདི་འདྲའི་ལྟ་རོགས་ཤོག་རོགས་སུ་བཞག་པ་རེད་ཟེར་ན། བ་དན་གྱི་བུ་བཟང་ཤིང་བཞག་པ་རེད། བཟང་ཤིང་ད་གིན་ཞུས་པ་ནང་བཞིན་གྱི་ཆུང་ཆུང་སྒང་ནས་ཁོ་རང་པ་ཕ་ལགས་ཀྱི་བཀའ་དྲིན་ལ་བརྟེན་ནས་ཡོན་ཏན་ངེས་ཅན་བྱུང་བ་རེད་ལ། ལྷག་པར་དུ་ཁྲི་ལྡེ་གཙུག་བརྟན་གྱིས་རྩ་ཆེན་པོ་བརྩིས་ནས་རྒྱ་ནག་ནས་མར་བཏང་བ་རེད། རྒྱ་ནག་ནས་མར་བཏང་བ་དེ་ཕྱི་ལོ་728་ལོ་བཏང་བ་རེད། བཏང་ནས་རྒྱ་ནག་གི་ཀིང་ཧང་ཧྲང་། ཀིང་ཧང་ཧྲང་དང་མཇལ་འཕྲད་བྱུང་བ་མ་ཟད་ལམ་སྟོན་མང་པོ་རག་པ་རེད། ཨ་ནི་ཆོས་ཀྱི་སློབ་ཁྲིད་རག་པ་རེད། ད་ག་ནང་བཞིན་གྱི་མ་འོངས་ལུང་བསྟན་དེ་འདྲའི་མང་པོ་གསན་པ་ཡིན་ཙང་དད་པ་དང་དོ་སྣང་དེ་གཅིག་ཏུ་ཆ་འཇོག་ཆེན་པོ་རེད། ཨ་ནི་བྱས་ཙང་ཁོང་ཤེས་ཡོན་ཆེན་པོ་ཡིན་ཙང་ནས་སྤུ་གུ་ཆུང་ཆུང་གོང་ནས་ལ་ཤེས་ཡོན་དེ་གི་བག་ཆགས་དེ་འགེལ་ཡག་གི་ཆེད་དུ་ཁྲི་སྲོང་ལྡེ་བཙན་སྤུ་གུ་ཆུང་ཆུང་སྒང་ལ་འཁོར་དུ་ཆ་ལ་བཞག་པ་རེད། ཁོས་བྱས་ཙང་ཨ་ནི་རྒྱ་རིགས་ཀྱི་ཤེས་བྱའི་རྣམ་གཞག་མང་པོ་ཅིག་དེ་ཁྲི་སྲོང་ལྡེ་བཙན་ལ་སློབ་ཁྲིད་ཟེར་དགོས་ཀྱི་ཡོད་ན་འདྲ། ཨ་ནི་ལམ་སྟོན་ཟེར་དགོས་ཀྱི་ཡོད་ན་འདྲ། ཅི་འདྲི་མི་འདྲི་ཟེར་དགོས་ཀྱི་ཡོད་ན་ཁོ་རྒྱུན་དུ་དེ་འདྲས་བྱས་ནས་བཞག་དེ་དེ་ང་ཚོས་གང་ཞིག་སེམས་ཀྱི་རི་ལ་གསེར་སྦྱངས་ན། དེ་ཡིས་འདབ་བརྒྱ་ཐམས་ཅད་གསེར་དུ་འགྱུར་ཟེར་བ་ནང་བཞིན། དེ་འདྲས་བྱས་ནས་བྱས་ཙང་ད་བཟང་ཤིང་གི་རྗེས་ནས་ཨ་ནི་ཁོང་ལ་གར་ཆོས་ལུགས་ཀྱི་བག་ཆགས་མང་པོ་འགེལ་བསྡད་ཡོད་རེད། དེ་ནས་འདི་བཤད་ས་ཁག་མི་འདྲ་བ་ཅིག་ཡིན་དུས། དེ་ནས་ བསམ་ཤེས་དེ་ལོ་རྒྱུས་གསལ་པོ་ཞིབ་ཚགས་པོ་ཅིག་རག་གི་མི་འདུག་གཞན་དག་ནང་ལོགས་ལ་བསམ་ཤེས་ལྡེ་དང་ཁྲི་སྲོང་ལྡེ་བཙན་གཉིས་ལོ་ཆེ་ཤོས་འདྲ་འདྲ་བྱས། བསམ་ཤེས་སྤུ་གུ་ཆུང་ཤོས་ཀྱི་སྐབས་སུ་ཁྲི་སྲོང་ལྡེ་བཙན་ལ་རྩེད་མོ་རྩེ་རུ་བཞག་རེད་ཟེར་ལབ། དེ་གཉིས་བཤད་སྲོལ་ཁ་ཁ་ཆགས་ཡོང་གི་འདུག་དེ་གི་བཤད་སྲོལ་ཁ་ཁ་དེ་གཉིས་དངོས་གནས་བྱས་ན་རྩད་གཅོད་ཞིབ་འཇུག་བཟོ་ནས་ཅིག་བཟོ་ཡ་ཡོད་ཀྱི་རེད་དྲན་གི་འདུག་ང་དེ་འདྲའི་གས་བཟོ་མེད། ག་ལ་ད་ལ་ལོ་12ཀྱི་མ་ཤི་བའི་གི་ཆེད་དུ་འདི་འཕྲལ་བརྟན་གྱི་ཆེད་དུ་སེམས་པ་གུ་ཡངས་ཡོང་འདྲ་བཟོ། དེ་ནི་ཁྱེད་ཚོ་གི་ཡག་ཆེད་དུ་དེ་གི་ཆེད་དུ་དེ་འདྲའི་བློ་ཡ་ཡོད་མཁན་མེད། ཁོ་པས་ན་གང་ཡག་པ་དེ་བཤད་བསྡད་ན་མ་གཏོགས། ཨོ་བྱས་ཙང་སྲོག་ཤིང་ཟེར་མཁན་དེ་དུས་ཚོད་ཀྱི་ཐོག་ནས་དེ་འདྲའི་ཁྱད་པར་ཤོར། ད་ལྟ་ངས་འདི་བཤད་བཞག་ཡ་དེ་དེ་སྲོག་ཤིང་སྤྱི་ལོ་728ལ་རྒྱ་ནག་སུབ་པའི་ཐག་བཅད་རེད། དེ་སྦ་བཞེད་ལ་གསལ་པོ་བྲིས་ཡོད་པ་ཟེར། དེ་རྩ་འཛིན་བྱས་ནས་ཤེས་ཀྱི་ཡོད། ཨོ་བྱས་ཙང་ཁྲི་སྲོང་ལྡེ་བཙན་ལ་ད་དེ་ཆོས་ལུགས་ཀྱི་བག་ཆགས་དོན་དག་མ་སོང་ན་ཆེན་པོ་གོ་ཡ་གི་རྒྱུ་མཚན་དེ་དེ་རེད། ཨོ་ཡ་དེ་ལེ་ཚན་གཅིག་རེད། བྱས་ཙང་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་སངས་རྒྱས་ཀྱི་ཆོས་ལུགས་རྨང་གཞི་བརྟན་པོ་བཙུགས་དགོས་ཡག་གི་ཤུགས་རྐྱེན་དེ་གང་ནས་བྱུང་བ་རེད་ཟེར་དེ་ཞུས་ཚར་བ་ཡིན། ད་གཉིས་པ་དེ་ཁྲི་སྲོང་ལྡེ་བཙན་གྱིས་ད་སངས་རྒྱས་ཀྱི་བསྟན་པའི་རྨང་གཞི་བཙུགས་ལུགས་བཙུགས་སྟངས་དེ་ག་འདྲ་རེད་ཟེར་དེ་ཞུ་གི་ཡོད། དེ་རྣམ་པ་ཚོ་དེ་ཡག་པོ་ཉན་རོགས་གྱིས། ཁྱོད་རྣམ་པས་ཀྱི་དེབ་གཅིག་ཀློག་གཉིས་ཀློག་གསུམ་ཀློག་ནི་འདི་ཚོ་ཤེས་ཐུབ་ཀྱི་མ་རེད། ང་ཚོས་ཚོང་མི་བྱེད། ཨ་ནི་ཞིང་ཁ་མི་བྱེད། ཨ་ནི་འཇིག་རྟེན་འཁོར་བའི་ལས་ཀ་ག་གེ་ཅིག་མི་བྱེད་པ་ཡིན་ཙང་ནི་དེབ་ཀློག་དེབ་ཀློག་དེབ་ཀློག་མི་ཚེ་གཅིག་ལ་དེབ་ཀློག་དེབ་ཀློག་དེ་དེ་ག་ལ་དེབ་མང་པོ་ནས་ཡག་པ་དེ་ཚོ་ཚིག་ཕྱོགས་བསྡོམས་རྒྱག་ཡག་གི་རིག་པའི་རྣམ་དཔྱོད་དེ་རིག་པའི་རྩལ་ཡོད། དེབ་ག་འདྲས་སུ་ཀློག་ན་དེབ་དེ་ཀློག་ཚར་བའི་རྗེས་ལ་པར་བཏབ་རང་བཞིན་ངེས་ཐུབ་ཡོད། དེའི་བཀའ་དྲིན་བརྟེན་ནས་དེ་ཕྱོགས་བསྡོམས་རྒྱག་ནས་ཞུ་གི་ཡོད། འདི་བོད་པའི་དེབ་གཅིག་པོ་ཀློག་ནས་ཡོང་ས་མ་རེད་འདིར། ཁྲི་སྲོང་ལྡེ་བཙན་སྤྱི་ལོ་742ལོར་འཁྲུངས་པ་རེད། ཁོ་རང་པཱ་ལགས་755ལོ་ལ་དགོངས་པ་རྫོགས་པ་རེད། ད་ནི་ཁྲི་སྲོང་ལྡེ་བཙན་ཕལ་ཆེར་ལོ་13ཡས་མས་ཆགས་འོང་དེ་ག་ནས་པཱ་ལགས་དགོངས་པ་རྫོགས་ཡོང་གི་རེད། བོད་པའི་རྒྱལ་པོ་གང་ག་འདྲ་འདྲ་རེད། ཁྲི་སྲོང་སྲོང་བཙན་སྒམ་པོ་དགོངས་པ་རྫོགས་དེ་ག་ལ་མ་རེད། དེ་སྲོང་བཙན་སྒམ་པོ་ཡང་དགུང་ལོ་13གི་སྐབས་ལ་ཁོ་རང་པ་ཕ་ནག་རུ་སྲོང་བཙན་དགོངས་པ་རྫོགས་པ་རེད། ཁྲི་སྲོང་ལྡེ་བཙན་དགུང་ལོ་13གི་སྐབས་སུ་ཁོ་རང་པ་ཕ་ཁྲི་ལྡེ་གཙུག་བརྟན་དགོངས་པ་རྫོགས་པ་རེད། འདི་ཚོ་གང་ག་ལས་དབང་གི་ག་འདྲ་འདྲ་ཟེར་ན་འདྲ་པོ་འདྲ་པོ་ར་ཚོ་ཆགས་དེ། ཨོ་དེ་རེད། འདི་ནང་ལ་བསྟན་འཛིན་ཟེར་མཁན་ཞིག་འདུག་དེ་གིས་དེ་ནས་གྲུབ་འབྲས་སྤུས་ཚད་ཙམ་ཡོད་པ་འདི་དེ་ལས་བོད་པའི་གི་ཆུང་མ་ཉོ་འདུག་བུ་ཕྲུག་ཨོ་ཡ་ཨོ་ཡ། ད་ང་ལ་ང་ཅི་རྒས་སར་བུ་ཕྲུག་བྱེད་ས་འདུག་ས་མ་རེད། ཨོ་དེ་བྱས་ཙང་། ལོ་13གོང་ལ་ད་པ་ཕ་དགོངས་པ་རྫོགས། པ་ཕ་དགོངས་པ་རྫོགས་པའི་སྐབས་ཀྱི་གནད་དོན་དེ་ཆེས་འཇིགས་སུ་རུང་བ་ཅིག་རེད། དེ་ང་ཚོ་བོད་པའི་ལོ་རྒྱུས་ནང་ལ་མང་པོ་འཁེལ་འདུག་པ་ཕ་དགོངས་པ་རྫོགས་པ་དང་འདས་མཆོད་ཚུགས། ད་ཉི་མ་ཁ་ཤས་དེ་རིང་ལ་ཕྱི་དགེ་རྩ་སྒྲུབ། ཕྱི་དགེ་རྩ་སྒྲུབ་དུས་སྐབས་ལ་པ་ཕའི་གི་ཕྱོགས་གཏོགས་ཡིན་ངེས་དང་། དེ་ནས་ཁྲི་སྲོང་ལྡེ་བཙན་ཁོ་རང་དོན་གྱི་པ་ཕའི་ཕྱོགས་གཏོགས་ཆགས་ཏེ་ཅི་རེད་ཟེར་ན་ཆོས་ལུགས་ཀྱི་བག་ཆགས་དེ་གཏིང་ཟབ་པོ་ཞེ་དྲག་གིས་དེ་ཁོ་ལ་རྣམ་གཞག་ཞེ་དྲག་མ་ཤེས་ན། དེ་ནས་ད་མ་ཞང་གི་ཕྱོགས། ཁོ་རང་གི་ཨ་མའི་གི་ཨ་ཞང་དང་ཨ་མའི་གི་སྤུན་ཀྱག་དེ་ཚོ་ལ་མ་ཞང་ཟེར་ལ། དེའི་ཕྱོགས་དེ་ཚོ་ཡང་བོན་པོ་གི་ཕྱོགས་ལ་དད་པ་དག་སྣང་ཆེན་པོ་བཟོ་མཁན་ཅིག་རེད། ཆབ་སྲིད་ཀྱི་ཐོག་ནས་བཤད་ན་མ་ཞང་གང་ག་ཡང་ག་དུས་ཡིན་ན་ཆབ་སྲིད་ཀྱི་འགྲོ་སྟངས་དེ་ཕྱོགས་གཅིག་ལ་འགྲོ་ཤོག་དེ་ནས་འདི་ཁྲི་སྲོང་གི་ཁོ་ཕ་ཕྱོགས་གང་ཡིན་པ་དེ་ད་བན་དེ་ལ་དད་པ་ཆེན་པོ་བཟོ་མཁན་ཆགས་ཏེ། དེ་འདྲ་ཡིན་ཙང་ནས་འདས་མཆོད་ཚོགས་པའི་སྐབས་ལ་ཕོ་བྲང་གི་འོག་ལ་ད་བན་དེ་གི་ཕྱོགས་ཡོད་མཁན་ཕྱོགས་གཅིག་ལ་ཚོགས། བོན་པོ་གི་ཕྱོགས་ཡོད་མཁན་ཕྱོགས་གཅིག་ལ་ཚོགས་བྱས། ད་ཨ་ནི་བན་དེ་གི་ཕྱོགས་ལ་གཞན་དག་གལ་ཆེ་ཡོད་ལ་མ་རེད། ཕྱི་ལོག་ཕྱི་ལོག་ཡ་དེ་དེ་ལོག་དེ་ཡིན་ས་རེད། མདོ་ག་མངོན་པར་འབྱུང་བའི་མདོ་ཡིན་ས་རེད། མདོ་སྡེ་ལས་བརྒྱ་པ་ཟེར་མཁན་དེ་ཀློག་དེ་ཀློག་ཨ་འདྲས་བྱས་ནས་ད་ཉི་མ་གཅིག་གཉིས་གསུམ་མུ་མཐུད་ནས་དེ་ནས་ཚོགས་ནས་བསྡད། ད་དེ་ཚོགས་པ་གཅིག་པོ་གཅིག་ཕེབས་དགོས་མ་རེད། རྒྱལ་པོའི་སྐུ་གདུང་གདན་འདྲེན་ཞུས་བྱས་ནས་ད་དུར་འཇུག་བྱེད་དགོས། དུར་འཇུག་བྱེད་ས་སླེབས་ཡོང་དུས་སྐབས་ལ་ཨ་ནི་མ་ཞང་ཕྱོགས་སུ་གཏོགས་པའི་ཨ་ནི་མི་དེ་ཚོ་གིས་ཕུང་པོ་ཁོ་ར་ཚོ་གིས་བདག་པོ་རྒྱག་འགྲོ་བྱས། བན་དེ་ཕྱོགས་དེ་ཚོ་གིས་ཁོང་ཚོའི་ཕྱོགས་བདག་པོ། ད་རྙོག་དྲ་ཆུང་ཆུང་ཆགས་པ། རྙོག་དྲ་ཆེན་པོ་ཞེ་དྲག་ཆགས། རྙོག་དྲ་དེ་ནང་ད་ཁྲི་སྲོང་ལྡེ་བཙན་གྱིས་ཐག་བཅད་ཡ་རེད་མ་གཏོགས་པ་ཕའི་རོ་དུམ་བུ་གཉིས་བགོས་ནས་ལ་སྤྲད་ཐབས་ཡོད་མ་རེད། དེ་ནས་བྱས་ཙང་ད་ཉི་མ་ཁ་ཤས་དེ་རིང་ལ་ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་བསམ་བློ་ནན་པོ་དགོས། ད་ཁོ་ལ་གདམ་ཁ་གཉིས་པ་ག་གེ་བཅུག་ལ་མ་རེད། ཐག་གཙང་མ་བཅད་ཡ་རེད་མ་གཏོགས། དེ་ནས་བྱས་ཙང་ད་ཉི་མ་ཁ་ཤས་དེའི་ནང་ལ་སེམས་ཐག་གཙང་མ་བྱས་ཏེ་བཅད་བྱས་ནས་ད་ཨ་ནི་ངའི་པ་ཕའི་གི་ཕུང་པོ་དུར་འཇུག་བཟོ་ཡ་གང་ག་ཨ་ནི་བན་དེ་ལ་སྤྲད་ཀྱི་ཡིན། བན་དེ་ཡིན་ཟེར་ད་བན་དེ་ལ་རྩིས་སྤྲད། དེ་ནས་སེམས་ཐག་གཙང་བཅད་ཀྱི་ད་བན་དེ་གི་ཕྱོགས་ལ་ལངས་ཤོར། ཁྲི་སྲོང་ལྡེ་བཙན་དེ་ཐག་གཅིག་བཅད་ཚར་དུས་སྐབས་ལ་ཐག་སྤུས་དག་བཅད་ཐུབ་མཁན་གྱི་མི་གཅིག་རེད། མི་ད་ག་ཚོད་ཆེ་དེ་མ་རེད། འོ་བྱས་ཙང་ཁོང་གིས་ཨ་ནི་བན་དེ་གི་ཕྱོགས་ལ་ཚུར་ལོག་ཡག་གི་རྒྱུ་མཚན་དེ་དེ་འདྲས་ཅིག་རེད་མ་གཏོགས་བན་དེ་གི་ཕྱོགས་དེ་གཞི་ལམ་འབྲས་བུའི་རྣམ་གཞག་ཆ་ཚང་ཁོ་རང་གིས་མཁྱེན་ནས་ཧ་གོ་ནས་དེ་འདྲས་གང་ཡང་མ་རེད། ཁོ་ཆབ་སྲིད་ཀྱི་གནས་བབ་ལ་བལྟས་བྱས་དེ་ནས་ཁོ་རང་པ་ཕའི་གི་ཆབ་སྲིད་ཀྱི་གནས་བབ། པ་ཕའི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས་སུར་དགའ་པོ་བྱེད་དགོས་ལ་རེད། བན་དེ་གི་ཕྱོགས་ལ་དགའ་པོ་བྱེད་དགོས་ལ་རེད། བོན་པོ་གི་ཕྱོགས་ལ་ཡ་ད་གིས་བོན་པོ་ཕྱོགས་ལ་མ་དགའ་བ་བྱེད་པའི་གི་རྒྱུ་མཚན་ག་བ་ཐུག་པ་རེད་ཟེར་ཏེ་བོན་པོའི་གི་གཞི་ལམ་འབྲས་བུའི་རྣམ་གཞག་ནང་བཞིན་འགྲིག་མི་འདུག་ཏག་ཏག་ངེས་རེད་ཟེར་བཤད་པ་བཤད་ངེས་རེད་ཟེར་དེ་སྐད་ཆ་དེ་མ་རེད། ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ལ་བན་དེ་སྟོབས་ཤུགས་ཆེན་པོ་ཆགས་ཡོང་དུས། བོན་པོ་སྟོབས་ཤུགས་ཆེན་པོ་ཆགས་ཡོང་དུས་ག་ལ་ད་ཞེད་སྣང་རེད། འོ་དེ་འདྲ་བྱས་བྱས་ནས་ད་ཁྲི་སྲོང་ལྡེ་བཙན་གྱིས་བན་དེ་བདམས་པ་རེད། དེ་ནས་བྱས་ཙང་ད་པ་ཕའི་གི་ཕུང་པོ་དུར་འཇུག་བྱེད་ཡ་ཡོངས་རྫོགས་དེ་བན་དེ་ལ་སྤྲད་པ་རེད། ད་དེ་སྤྲད་ནས་ལ་ཐག་ཆད་འགྲོ་ཡ་ཅིག་མ་རེད། ད་བོན་པོ་གི་ཕྱོགས་སུ་གཏོགས་པ་ཟེར་དགོས་པ་ཡོད་ན་འདྲ། མང་ཤོས་ཀྱི་ཕྱོགས་སུ་གཏོགས་པ་དེ་ཚོ་ད་ལས་འགུལ་ག་རེ་སྤེལ་ཡོང་མེད། མང་ཤོས་ཀྱི་ཕྱོགས་སུ་གཏོགས་པ་དེ་ཚོ་གི་སྟོབས་ཤུགས་བེད་སྤྱོད་གཏོང་དགོས་པ་ཡོད་ན་རྒྱ་ཆེ་མང་ཚོགས་ཁོ་ཚོ་གི་རྒྱབ་ལོགས་རྒྱག་དགོས། རྒྱ་ཆེ་མང་ཚོགས་ཁོ་ཚོའི་རྒྱབ་ལོགས་རྒྱག་ཡག་གི་ཐབས་ཤེས་གཅིག་དེ་ག་རེ་རེད་ཟེར་ན་ཆོས་ལུགས་འདི་རང་རེད། དེ་འདྲའི་གི་ཐོག་ནས་བྱས་ཙང་ད་མ་འོངས་པ་ལ་འཇིགས་སུ་རུང་བའི་ཆོས་ལུགས་ཀྱི་འཐབ་རྩོད་འདི་གི་ནང་ལོགས་ནས་ཨ་ནི་བོད་ཀྱི་རྒྱལ་ཁབ་ཆེན་པོ་དེ་ག་འདྲ་ཆགས་འགྲོ་མེད་ཧ་མ་གོ་བར་ཆེས་འཇིགས་སུ་རུང་བའི་གནས་དེ་ཆགས་ཡོང་། འཇིགས་སུ་རུང་བའི་གནས་དེ་དེ་གི་ནང་ལོགས་ལ་ཁྲི་སྲོང་ལྡེ་བཙན་སེམས་ཐག་གཙང་བཅད་ད་བོད་དུ་བོད་ཆེ་ནས་ཁྱད་གསོད་ངན་སེལ་གྱི་འཐབ་རྩོད་གཙང་མ་བཟོ་ཅི་ཡས་ཅི་མེད་བཟོ་དགོས་ཡག་གི་གནད་དོན་དེ་ཐུག་པ་རེད་མ་གཏོགས་བོན་པོ་ལྟ་བ་ནོར་ཤག་ཟེར་ཡ་དེ་འདྲའི་སྐད་ཆ་གང་ཡང་མ་རེད། ཆབ་སྲིད་ཀྱི་གནད་དོན་ལ་ཐུག་འོང་དུས་ག་ད་ཐག་གཙང་མ་མ་བཅད་རང་བཅད་ཆགས་པ་རེད། ཐག་གཙང་མ་མ་བཅད་རང་བཅད་ཆགས་བྱས་ནས་ད་ནི་རྫུན་པ་ང་ཚོ་ག་རེ་ཟེར་དགོས་རེད། བན་དེ་བོན་པོ་གི་ཆོས་ལུགས་ཀྱི་ནང་ལ་ཞུགས་མཁན་གང་ག་བན་དེ་ནང་ལ་ཞུགས་དགོས་ཀྱི་ཡིན། ཚོགས་འདུ་ནང་ལོགས་བློན་པོ་ཡོངས་རྫོགས་ཚོགས་འདུ་བསྐོང་བྱས་དེའི་གི་ནང་ལོགས་ལ་མནའ་བཤད་ཅིག་ཟེར། ང་ཚོ་དེ་འདྲའི་མནའ་བཤད་ནི་དེ་མང་པོ་བྱུང་ཚར་ར། དེ་ཚོ་དམངས་གཙོའི་ལུགས་སྲོལ་མཐུན་མིན་མི་ཤེས། དེ་ནས་སྐབས་དེ་དུས་སྐབས་ལ་དམངས་གཙོ་བཤད་ས་གང་ཡང་ཡོད་མ་རེད། མི་རེ་རེ་རིམ་པ་རིམ་པ་ཆབ་སྲིད་ཟེར་མཁན་དེ་དུས་དང་རྣམ་པ་ཀུན་ཏུ་སྟབས་བདེ་བ་བུམ་པའི་གི་མཚན་ཉིད་ཅིག་ནས་བསྡད་བསྡད་པ་ནང་བཞིན་དེ་མ་རེད། ད་ཨ་ནི་མནའ་བཤད་ཀྱི་མནའ་བཤད་ཀྱི་ཡ་དེ་ཚོ་ཏུན་ཧོང་གི་སྙིང་གསལ་པོ་ཡོད་རེད། དེ་ཚོ་མནའ་བཤད་ཀྱི་ཡ་དེ་ཐེངས་མ་གཅིག་མ་རེད། གཉིས་མ་རེད། ཐེངས་མ་གསུམ་ཙམ་བཤད་ཀྱི་ཡོད། བློན་པོ་གང་ག་ཡར་ཚོགས་བྱས་ད་འདས་ན་མ་འདས་ན་དེ་ནས་ད་ནི་རྫུན་པ་ང་ཚོ་བན་དེ་གི་ཆོས་ལུགས་ནང་ལ་ཞུགས་ཀྱི་ཡིན། བན་དེ་གི་ཆོས་ལུགས་ནང་ཞུགས་པ་ལ་མནའ་བཤད་ཡ་ལ་སུ་དཔང་པོ་བཙུགས་དགོས་རེད་ཟེར་ན། སྐབས་དེ་དུས་བོད་རྒྱ་ཆེ་མང་ཚོགས་ཀྱི་བསམ་བློའི་ནང་ལོགས་ལ་རིན་ཐང་ཆེ་ཤོས་དེ་ད་དཔང་པོ་ཡག་ཤོས་དེ་གནམ་དང་ས་དང་ཉི་ཟླ་སྐར་ས་བརྩི་དགོས་རེད། དེ་ཚོ་དེའི་ནང་ཡང་འགྱུར་བ་མེད་མཁན་གྱི་ད་དཔང་པོ་ཡག་ཤོས་དེ་བརྩི་དགོས་རེད། མི་གཅིག་དཔང་པོ་ཡིན་པ་ཆ་བཞག་ན་ལོ་ཁ་ཤས་རྗེས་ལ་མི་དེ་ཤི་ཚར་བའི་རྗེས་ལ་དཔང་པོ་རྫོགས་ཚར། དེ་མ་རེད། ཉི་ཟླ་སྐར་ས་ཟེར་མཁན་དེ་གནམ་དང་ས་ཟེར་མཁན་དེ་དུས་དང་རྣམ་པ་ཀུན་ཏུ་འགྲོ་བ་མི་ཡོངས་སུ་རྫོགས་པའི་གི་དཔང་པོ་གལ་ཆེ་ཤོས་དང་བརྟན་ཤོས་དེ་ངོས་འཛིན་བྱེད་དགོས། དེ་ཡིན་ཙང་ནི་ད་ཉི་ཟླ་སྐར་ས་གནམ་དང་བཅས་པ་དཔང་པོ་ལ་བཙུགས་བྱས་བྱས་ནས་མནའ་བཤད་ཀྱི་རེད། དེ་མནའ་བཤད་པའི་གི་ཚིགས་བཅད་དེ་རིང་ཁ་སང་ང་ཚོ་གྲོས་ཚོགས་ཀྱི་ནང་ལོགས་ལ་འཐུས་མི་ཡར་ཞུ་དུས་སྐབས་ལ་ཡི་གེ་མར་བཞག་ནས་འཇིགས་བྱེད་ཆགས་སྡང་མེད་པའི་ཐོག་ནས་དེ་ནས། ཞི་བདེ་སྒྲུབ་པ་ལ་ཆོལ་གསུམ་དཔུང་ཚོགས་ཀྱི་ཐོག་ནས། ཆོལ་གསུམ་དཔུང་ཚོགས་ཀྱི་ཐོག་ནས་དམ་བཅའ་བརྟན་པོ་བཞག་གི་ཡིན་ཟེར་བ་དེ་ལ་ཉི་ཟླ་སྐར་ས་དཔུང་ཚོགས་ཀྱི་ཐོག་ནས་དམ་བཅའ་བརྟན་པོ་བཞག་གི་ཡིན་ཟེར་ནས་བློན་པོ་རེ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 ་ཡར་ལངས་བྱས་ནས་ད་ཉི་ཟླ་སྐར་ས་དཔང་པོར་བྱུང་ནས་མནའ་བཤད་ཀྱི་ཡོད། ཨོ་བྱས་ཙང་ད་འདི་གི་ཁྲི་སྲོང་ལྡེ་བཙན་གྱི་གར་སངས་རྒྱས་ཆོས་ལུགས་ཀྱི་རྨང་གཞི་བརྟན་པོ་བཙུགས་སྟངས། ཆབ་སྲིད་ཀྱི་ཐོག་ནས་རྨང་གཞི་བརྟན་པོ་བཙུགས་སྟངས་དེ་བློན་པོ་དེ་ཚོ་རེ་རེ་ནས་དེ་འདྲས་བྱས་ནས་ཐག་བཅད་བྱས་བྱས་མནའ་བཤད་ཀྱི། དེ་ལས་གཞན་པ་བྱུང་བ་ཡིན་ན་སྲོག་ཐོག་གི་ཆད་པ་བཅད་པ་དང་ད་སྤྱི་ཡོངས་ལ་བལྟས། ཉེས་པ་སྤྱི་ཡོངས་ལ་བལྟས་ནས་ཆད་པ་བཅད་ཡ་ཟིན་པ་རེད། དེ་ནས་ད་དེ་འདྲས་བཟོ་ཚར་བའི་རྗེས་ལ་ད་སངས་རྒྱས་ཆོས་ལུགས་གཅིག་བཙུགས་ན་མེས་པོ་གོང་མ་ཚོ་དང་མ་འདྲ་བ་རྨང་གཞི་བརྟན་པོ་གཅིག་བཙུགས་ཐུབ་ཡག་གི་རེ་བ་ཡོད་རེད། བསམ་བློ་ཡོད་རེད། འཆར་གཞི་ཡོད་རེད། ཡིན་ན་ཡང་རྨང་གཞི་བརྟན་པོ་དེ་བཙུགས་ན་བཙུགས་ལུགས་བཙུགས་སྟངས་ག་རེ་དགོས་མེད་ཀྱི་ཆ་རྐྱེན་གང་ཡང་ཡོད་ལ་མ་རེད། དེ་གི་ཆ་རྐྱེན་ཡོངས་སུ་རྫོགས་པ་ལམ་སྟོན་བཟོ་མཁན་དེ་སུས་བཟོས་པ་རེད་ཟེར་ན། ཨ་ནི་རྒྱ་རིགས་ཡིན་མཁན་པ་ཕ་ཨ་མ་གཉིས་ཀ་རྒྱ་ཡིན་མཁན་གྱི་བུ་སང་ཤིང་ཟེར་མཁན་དེ། ད་གིན་གོང་ལ་ཞུས་ཚར་བྱུང་། ང་ཚོ་ངའི་ཕ་ཡུལ་ལོ་ཏོག་ཅིག་ལ་སུ་ཤི་ཟེར་ལོ། དེ་ངས་མ་ཧ་ཆ་གོ་སུ་ཤི་ཟེར་ལོ། ད་དབུས་ལོ་ཏོག་ཅིག་ལ་ད་རྒྱ་ཡི་ལོ་ཏོག་ཅིག་ལ་སང་ཤིང་གི་ལོ། ཁོང་ལ་བཞིན་ད་སངས་རྒྱས་བསྟན་པའི་གི་རྨང་གཞི་བཙུགས་ན་ག་འདྲ་བྱེད་དགོས་ཀྱི་རེད་ཟེར། ད་སངས་རྒྱས་བསྟན་པའི་རྨང་གཞི་ང་ཚོ་རྒྱ་ནག་ལ་ད་བསྟན་པ་ཚུགས་ཚར་རེད། བསྟན་པ་ཚུགས་ཡ་དེ་ག་རེ་འགོ་ཚུགས། དོན་ཆེན་མདོ་སྔགས་ནས་འགོ་ཚུགས་ནས་དེ་ནས་སངས་རྒྱས་ཀྱི་གསུང་རབ་མང་པོ་ལ་བརྟེན་ནས་ཚུགས་པ་རེད། དེ་འདྲའི་ཚུགས་ཡ་ལ་ག་རེ་དགོས་ཀྱི་རེད་ཟེར་ན། ད་འདི་ནས་ཁྱོད་ཚོ་རྒྱ་ནག་ལ་རྒྱ་གར་ཐག་ཉེ་གི་རེད། སངས་རྒྱས་ཀྱི་ཆོས་ལུགས་འགོ་ཁུངས་ཞུ་ས་ཡང་རྒྱ་གར་ནས་བྱུང་བ་རེད། ད་ལྟའི་གི་ཆ་ལ་རྒྱ་གར་ལ་ད་ཡོངས་སུ་གྲགས་པའི་གི་དེ་ནས་པཎྜི་ཏ་སྐད་གྲགས་ཆེན་པོ་དེ་འདྲས་སུ་ཡོད་ན་དེ་འདྲས་ཚུར་གདན་འདྲེན་ཞུས་ཅིག་བྱས་ནས་དེ་ལ་ལམ་སྟོན་བྱས། དེའི་གི་ལམ་སྟོན་གཞི་བཟུང་གི་ཐོག་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་བཙུགས་ན་ད་རྨང་གཞི་བསྟན་པ་བཙུགས་ཐུབ་ཀྱི་རེད། དེ་ཁར་ངས་དེ་དཔེ་དེ་མང་པོ་བཞག་ཆགས་རོགས། ཨུ་རུ་སུ་གི་ཤིང་སུ་རུ་སྡོམ་པ་བཙུགས་མཁན་གྱི་ནེ་ནི་གི་བྱས་ཙང་དེ། ཤིང་སུ་རུ་ལུགས་ཀྱི་ག་རེ་ཟེར་དགོས་རེད། ལས་ཀ་རྒྱ་ཆེན་པོ་ཟིག་ལས་དགོས་ན་དང་པོ་ཤིང་སུ་རུ་ལུགས་ཀྱི་རིག་པའི་གཞུང་ལུགས་ཀྱི་རྨང་གཞི་བརྟན་པོ་ཅིག་ཚུགས་དགོས་ཀྱི་རེད་ཟེར་བ་ནང་བཞིན་གྱི། ད་སངས་རྒྱས་ཆོས་ལུགས་ཀྱི་ལུགས་སྲོལ་རྒྱ་ཆེན་པོ་ཟིག་སྤེལ་དགོས་ཀྱི་ཡོད་ན་རིག་པའི་གཞུང་ལུགས་ཀྱི་རྨང་གཞི་དགོས་ཀྱི་རེད། དེའི་གི་ལོ་དེབ་དེ་བསམ་གཞིག་གི་རྣམ་པ་རེད། བསམ་གཞིག་གི་རྣམ་པ་ནང་བཞིན་གྱི་ཁྲི་སྲོང་ལྡེ་བཙན་ད་བྱས་ན་ང་ཚོ་རྒྱ་གར་དང་འདི་གའི་ལ་ད་པཎྜི་ཏ་མཁས་པ་ཆེ་བ་གྲགས་ཆེ་བ་སུ་འདུག་ཨ་ནི་དེ་རྩད་བཅད་འགྲོ་མཁན་ཡང་བསམ་གཞིག་རང་གི་འགན་ཁུར་བ་རེད། ཨ་ནི་འགན་ཁུར་བྱས་ནས་བལྟས་ཡོང་དུས་སྐབས་ལ་དེ་དུས་རྒྱ་གར་ལ་ཕར་འགྲོ་མ་དགོས་པ། ནེ་པ་ལི་ལ་ཡ་དེ་ནས་སློབ་དཔོན་ཞི་བ་འཚོ་བཞུགས་ཡོད། ཤེ་ཏ་ར་ཆི་ཏ། ཨ་ནི་སློབ་དཔོན་ཞི་བ་འཚོ་བཞུགས། ནེ་པ་ལ་རྒྱལ་པོའི་དབུ་བླ་བྱས་ནས་བཞུགས་པའི་གནས་བརྟན་དེ་གོ་ཡོང་དུས་སྐབས་ལ་ད་ཞི་བ་འཚོ་གདན་འདྲེན་ཞུ་ཐུབ་ན་ད་ཁོང་གིས་སངས་རྒྱས་བསྟན་པའི་གི་རྨང་གཞི་བཙུགས་ཡག་གི་ད་གཞི་ལམ་འབྲས་བུའི་གི་རྣམ་གཞག་གང་ག་ཁོང་གིས་ལམ་སྟོན་གནང་གི་རེད་ཟེར། བྱས་ཙང་ཁྲི་སྲོང་ལྡེ་བཙན་གདན་འདྲེན་ཞུ་དགོས་ཀྱི་གནད་དོན་དེ་ལ་བརྟེན་བྱས་ནས་དེ་ནས་ཁྲི་སྲོང་ལྡེ་བཙན་གདན་འདྲེན་ཞུས་པ་རེད། ད་དགོང་དག་ཨ་རིའི་གྲངས་ང་དེ་འདྲའི་ཅིག་ལ་བཞག་ཞིག་ངས་མདོ་འདི་བྱས་ནས་ལ་ཅི་སྲིད་བཤད་དཀའ་ཟེར་བཤད་ནས་བཞག་སོང་ཞིག་དེ་ནས་ཡིན་ན་དེ་བཤད་སྟངས་དེ་འདི་འདི་མ་ཤེས་ནས་དེ་ནས་དེ་ཟེར་རིན་པོ་ཆེ་དེ་བཞག་ཞིག་དེ་ནས་སང་ཉིན་དེ་ནས་མ་ཞི་བ་འཚོ་སླེབས་ནས་ད་ལྟ་དེ་སངས་རྒྱས་བསྟན་པ་རྨང་གཞི་བཙུགས་སྟངས་དེ་ཞུ་ཚར་ཡིན། ད་ཞི་བ་འཚོ་སླེབས་ནས་རྨང་གཞི་བཙུགས་པའི་གི་བརྒྱུད་རིམ་དེ་ག་འདྲས་བྱས་པ་རེད་ཟེར་ཡ་དེ་ཚོ་དེ་ནས་མ་ཤེས། ད་དེ་འདྲས་ཅིག་ལ་བཞག་བཞག་གི་སྐོར་དེ། དཀའ་ལས་ཁག་མཐོང་ཆེ་སོང་། དེ་ཅི་ཆེ་བཞག་བཞག་གི་དེ་འདྲས་བྱེད།